ཨ་མི་རི་ཀ་གཞུང་གིས་2023ལོ་ཡི་སྔོན་རྩིས་ནང་བོད་དང་འབྲེལ་བའི་གི་ལས་གཞི་ཁག་ལ་ཨ་སྒོར་ས་ཡ་22ལྷག་རོགས་དངུལ་གནང་རྒྱུ་གཏན་འབེབས་གནང་ཡོད་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྔ་ལོ་ཕྱི་ཟླ་12པ་གི་ཚེས་30ཉིན་སྔོན་རྩིས་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ནས་ཨ་རིའི་ཁྲིམས་གཞི་གཏན་འབེབས་གནང་ཡོད་པ་རེད། ཨ་རིའི་གཞུང་གིས་བོད་དང་འབྲེལ་དཔལ་འབྱོར་མཐུན་འགྱུར་རོགས་རམ་གནང་རྒྱུ་གི་ཁོངས་སུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་ལས་ཁུངས་ལ་ཨ་སྒོར་ས་ཡ་1གཏོང་རྒྱུ་དང་། བོད་ནང་རིག་གཞུང་དང་ཤེས་ཡོན་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་འཆར་ཆེད་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བརྒྱུད་ཨ་སྒོར་ས་ཡ་10ལས་མི་ཉུང་བ་གནང་རྒྱུ། ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་གྱི་ཆེད་རྒྱ་གར་དང་བལ་ཡུལ་གཉིས་ནང་གི་བོད་མིའི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་ཡར་རྒྱས་ལས་གཞི་སོགས་ལ་ཨ་སྒོར་ས་ཡ་8ལས་མི་ཉུང་བ་གནང་རྒྱུ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་རྒྱ་སྐྱེད་གཏོང་ཐབས་ཀྱི་ཆེད་ཨ་སྒོར་ས་ཡ་3ལས་མི་ཉུང་བའི་གི་རོགས་དངུལ་གནང་རྒྱུ་ཡིན་པ་སོགས་བཀོད་གནང་འདུག་ཨ་རིའི་བོད་དོན་ལས་གཞི་ལ་རོགས་དངུལ་ཁག་ཅིག་ད་USAID་ཞེས་བརྒྱུད་ནས་གནང་རྒྱུ་དང་། ཡང་གྲོས་ཆོད་དེའི་ནང་དུ་ཨ་རིའི་USAID་ཡིས་རྒྱ་གར་ནང་ཡོད་པའི་གི་བཙན་བྱོལ་བོད་མི་རྣམས་ལ་ཁང་པ་མཁོ་སྤྲོད་ཀྱི་ལས་གཞི་ཁག་ལ་རྒྱབ་སྐྱོར་གནང་རྒྱུ་ཡི་ད་དགོངས་བཞེས་གནང་རོགས་ཞེས་པའི་གི་ཡང་དེ་འདྲ་ཡི་འཁོད་ཡོད་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ཨ་རིའི་རོགས་དངུལ་ཕོན་ཆེན་པོ་བཏང་བ་དེ་གིས་ཨ་རིའི་བོད་དོན་ཐོག་ལ་ཆོད་སེམས་དང་བོད་མིའི་རྩ་དོན་ལ་ཇི་ལྟར་གནད་འགག་ཆགས་ཀྱི་ཡོད་པའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་རྣམ་པ་གཉིས་དང་གླེང་མོལ་ཞུ་རྒྱུ་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་དེ་བུ་ཆུང་ཚེ་རིང་ལགས་ཀྱིས་བོད་དོན་ཐོག་ལ་ཨ་མི་རི་ཀ་གིས་དེ་འདྲའི་གི་ལོ་ལྟར་རྒྱབ་སྐྱོར་གནང་ཡ་གི་དེ་སྔོན་རྩིས་ནང་ལོགས་ལ་ཚུད་ཡ་དེ་ག་དུས་ནས་འགོ་བཙུགས་པ་རེད། ཨ་ནི་དེ་ལོ་ག་རེ་ཟེར་དགོས་རེད། ལོ་རེ་རེ་ལ་ཡིན་ས་རེད་བ་ལ། ལགས་རེད། ད་ལྟའི་རོགས་དངུལ་གྱི་ལས་འཆར་འདི་མར་ཅིག་ལོ་རྒྱུས་མར་དེད་གནང་བ་ཡིན་ན་1979ལོ་ལ་སྐུ་མདུན་ཡིད་བཞིན་ནོར་བུ་ཨ་མི་རི་ཀ་ལ་ཆིབས་བསྒྱུར་དང་པོ་གནང་བ་ནས་བྱས་བྱས་དེའི་སྐབས་ཀྱི་ད་ཨ་རིའི་གྲོས་ཚོགས་དང་གཞུང་འཛིན་སྐྱོང་གཉིས་ཀྱི་མཛད་གཙོ་རྣམ་པ་ཚོ་གིས་ཁོང་ཚོའི་བར་ལ་བོད་མིའི་ཐོག་ལ་ཅིག་མངོན་གསལ་དོད་པོའི་ཐོག་ནས་རོགས་སྐྱོར་གནང་ཡག་གི་ལས་འཆར་འདི་འདྲ་ད་དགོངས་པ་བཞེས་ཕྱོགས་དེ་འདི་ནས་འགོ་ཚུགས་རེད། དེའི་གོང་ནས་མ་གཞི་ང་ཚོ་བོད་ཀྱི་ལོ་རྒྱུས་ནང་མཁྱེན་གྱི་རེད། 59ཡི་གོང་ཡིན་བསྡད་པ་དེ་ལྐོག་ནས་ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་པའི་སྤྱི་ཚོགས་ལ་རོགས་པ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ཚར་བསྡད་རེད། ད་དངོས་སུ་དེ་ཅིག་ཕྱི་གསལ་ནང་གསལ་ལྟ་བུ་བྱས་བྱས་ཅིག་རོགས་སྐྱོར་བྱས་བྱས་བོད་མིའི་སྤྱི་ཚོགས་བདེ་དོན་ལ་རེད། ཅིག་མི་རིགས་སྲུང་སྐྱོབ་ལ་སོགས་པ་དེ་འདྲའི་ཐོག་ལ་བྱེད་ཡ་དེ་སྐུ་མདུན་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཨ་མི་རི་ཀའི་གྲོས་ཚོགས་གྲོགས་པོ་བྱེད་མཁན་དེ་ཚོ་ད་བོད་དོན་ཐོག་ལ་ཅིག་རོགས་པ་བྱེད་སྟངས་ག་འདྲས་བྱས་ན་ཡག་ག་ཡོད་ན་བསམ་གྱི་དགོངས་འདི་འདྲས་བྱས་ཅིག་འགོ་བཙུགས་བྱས་མཐའ་མ་ད་80གྲངས་ནང་གཞི་ནས་ཅིག་ལས་འཆར་དེ་ཚོ་འགོ་བཙུགས་ཡ་ཐབས་ཤེས་དེ་བྱས། ཐབས་ཤེས་ག་ཚོད་ཨ་རིའི་ད་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་ཁྲིམས་བཟོ་ཡ་སོགས་འདི་འདྲས་གཏན་འབེབས་གནང་བྱས་གང་ལྟར་འགོ་འདི་འདྲས་བཙུགས་བཞག་པ་ཆགས་བསྡད་རེད། ད་ལོ་ལྟར་ཨ་མི་རི་ཀ་གི་སྔོན་རྩིས་ནང་ལོགས་ལ་ཅིག་གཏན་འབེབས་བྱས་པ་མ་ཚད་རྒྱབ་ལྗོངས་ལ་ཅིག་ལྟ་ཡོང་དུས་ལོ་རེ་བཞིན་ཡང་མང་རུ་མང་རུ་འགྲོ་འདུག་མ་གཏོགས་ཉུང་རུ་འགྲོ་ཡ་གི་དེ་འདྲ་ཡོད་ས་མ་རེད་བ། ད་ག་རང་རེད། ཐོག་མར་འགོ་བཙུགས་པའི་སྐབས་ས་ཡ་འགའ་ཤས་ཅིག་ཡིན་ན་མེད་ན་འདི་འདྲའི་སོར་ཡིན་པ་ཡོད། ས་ཡ་2-3ཅིག་ཡིན་པ་ཡོད། ཕལ་ཆེར་ད་འདི་འདྲས་ཟེར་བྱས་ད་ད་ལྟའི་ཆ་ལ་ས་ཡ་20ལྷག་གི་དེ་ཅིག་ལོ་རེ་རེ་ཅིག་གཏན་འབེབས་གནང་ཡ་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་སྐུ་ངོ་དོན་གཅོད་ཀྱིས་བོད་མིའི་སྒྲིག་འཛུགས་ལ་ད་ས་ཡ་8རག་གི་ཡོད་རེད་ཟེར། ད་བཙན་བྱོལ་སྤྱི་ཚོགས་རེད། ཨ་ནི་བལ་ཡུལ་དང་དེ་འདྲ་ཅིག་ཡང་ཅིག་བོད་མིའི་སྒྲིག་འཛུགས་ལ་ཡང་ཟུར་དུ་ཡང་ས་ཡ་3རག་ཡ་དེ་འདྲ་ཅིག་ཡོད་རེད། དེ་འདྲའི་པེ་ཤག་རག་སྟངས་དེ་མང་ཆེ་བ་ཅིག་ད་USAID་བྱས་ཨ་ནི་Tibet Fund་བརྒྱུད་བྱས་ནས་དེ་འདྲའི་རག་གི་ཡོད་རེད། སྐོར་ར་མང་པོ་ཅིག་བརྒྱབ་བྱས་ནས་དེ་འདྲའི་རག་གི་ཡོད་རེད་པས། ཐད་ཀར་དེ་རག་ཡ་གི་དེ་འདྲའི་ཡོང་གི་ཡོད་ན་མེད་ན། ལགས་སོ། རྡོ་རྗེ་དགྲ་འདུལ་ལགས། ད་ལྟ་དེ་དྲི་བ་དེ་བསྐུར་བ་དེ་ཐུགས་རྗེ་ཆེ་གནང་། དེ་གནད་འགག་ཅིག་ཆགས་ཀྱི་འདུག་ཨ་རི་གཞུང་གི་ངོས་ཕྱོགས་ནས་ད་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གི་ད་ལྟ་དམིགས་བསལ་གྱི་ད་ཅིག་གི་སྐད་ཡིག་རེད། རིག་གཞུང་རེད། དེ་སྲུང་སྐྱོབ་བྱེད་ཆེད་དུ་རོགས་དངུལ་ཅིག་གནང་གི་ཡོད་རེད། ཡིན་པ་ཡིན་ན་ཨ་རི་གི་དངུལ་འགྲོ་སྟངས་དེ་ག་རེ་ལབ་ན། ཁོ་རང་ཚོ་USAID་ཡིན་པ་ན་ཨ་རི་གཞུང་གི་ད་ལྟ་འགྲོ་སྟངས་ཀྱི་འོག་ནས་ཡང་སྒྲིག་གཞི་མང་པོ་བྱས་ཏེ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཐད་ཀར་དངུལ་སྤྲད་ཡས་ཀྱི་ལམ་ཁ་ཅིག་ཡོད་མ་རེད། དེ་ཡིན་དུས་ད་ལྟ་ཨ་རི་གཞུང་གི་རོགས་དངུལ་ག་རེ་ཡིན་པ་ན་USAID་གི་འོག་འགྲོ་དགོས་བྱས། དེ་ཡིན་དུས་དེའི་དངུལ་དེ་འགྲོ་ས་དེ་ཨ་རི་ནང་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་དེ་ཚོགས་པ་གཅིག་གི་བརྒྱུད་ནས། ད་དབྱིན་ཇི་ནང་ཞུས་པ་ན་grantee་ལབ་ཡོད་པ། དེའི་བརྒྱུད་ནས་ཡོང་དགོས་ཅིག་ཆགས་བསྡད་ཡོད་རེད། ད་འདི་Tibet Fund་རེད་བ། དེ་གཙོ་བོ་དེ་ད་Tibet Fund་ཆགས་བསྡད་ཡོད་རེད། ད་Tibet Fund་ཡིན་ད་ང་ཚོའི་ད་ལྟ་དེ་རོགས་དངུལ་མང་པོ་ཅིག་Tibet Fund་བརྒྱུད་ནས་ཡོང་བྱས་བཙན་བྱོལ་སྒྲིག་འཛུགས་མཉམ་དུ་ད་ལོ་མང་པོ་ཅིག་ནས་དེ་ཕྱག་ལས་གནང་བསྡད་ཡོད་རེད། དེ་ག་ནང་བཞིན་ད་ལྟ་བོད་ཀྱི་ཐེབས་རྩ་ཚོགས་པ་ཡིན་པ་ཡིན་ན་སྔོན་མ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་རྒྱུ་ཅིག་བྱས་ཏེ་དམིགས་ཡུལ་དེ་ག་རང་ཟིན་བྱས། དེ་འདྲ་བྱས་བྱས་ད་ལོ་མང་པོ་ཅིག་ནས་རྒྱུས་མངའ་ཅིག་ཉམས་མྱོང་ཡོད་དེ་དུས་ཁོ་ལམ་ཁ་ཅིག་ ཆགས་བསྡད་ཡོད་དུས་ད་དངུལ་ཕོན་ཆེ་བ་ཅིག་དེ་འདྲ་ཡོང་གི་རེད། ཡིན་ནའི་བོད་ཀྱི་ཐེབས་རྩ་འདི་ཡང་ཅིག་གཞུང་འབྲེལ་མ་ཡིན་པའི་གི་ཟེར་ན་རེད། བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་ཡོད་མ་རེད་བ། ད་དེ་རྩིས་ཁྲ་ཐོག་ལ། རྩིས་ཁྲ་ཐོག་ནས་གང་ཅིའི་ཐོག་ལ་ཡིན་ན་ཁོ་རང་ད་ལྟ་དེ་ཨ་རིའི་ནང་ལ་ཡ་དེབ་སྐྱེལ་བྱས་བཞག་རྒྱུ་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་དངུལ་གཉིས་པ་ཅིག་ད་ལྟ་ཚན་པ་ལ་མ་སོང་ན་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ནུས་སྟོབས་ལ་ནུས་པ་རྒྱ་སྐྱེད་བཏང་ཡག་རྒྱ་སྐྱེད་བཏང་ཡག་གི་དངུལ་དེ་ད་ལྟའི་ཆ་ས་ཡ་3་དེ་ད་ལྟའི་ཆ་ལ་ཡ་USAID་གི་ཨ་ནི་ཚོགས་པ་གཅིག་ལ་ཡ་ཨ་རིའི་ནང་ལ་ཡོད་པའི་དེབ་སྐྱེལ་ཡོད་པའི་ཚོགས་པ་གཅིག་བརྒྱུད་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད་ཅེས་ཞུ་ཡ་ཡིན་ཏེ། ཐད་ཀར་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་དེ་དངུལ་བཏང་ཡ་གི་ལམ་དང་ལུགས་སྲོལ་ཅིག་ད་ལྟ་ཡོད་མ་རེད། ལགས་སོ། ད་ལྟ་བུ་ཆུང་ཚེ་རིང་ལགས་ཀྱིས་ད་འདི་ང་ཚོའི་གི་ཁྱེད་རྣམ་པ་ཚོ་གི་ད་ཅིག་མ་གསལ་བསྒྲགས་བྱས་པའི་འདི་ནང་ལ་ལྟ་ཡོང་དུས་ཁྱོན་བསྡོམས་ནས་བོད་ནང་ལོགས་ལ་ས་ཡ་10། ཨ་ནི་བཙན་བྱོལ་ནང་ལོགས་ལ་ག་ཟེར་དགོས་རེད། སྤྱི་ཚོགས་དེ་འདྲའི་ཐོག་ལ་ཡར་རྒྱས་བཏང་ཡག་གི་ས་ཡ་10་ཅིག་བྱས། ཨ་ནི་དེ་སྒང་ལ་ཡང་བསྐྱར་ད་ལྟ་འདི་ཡང་ཅིག་ས་ཡ་3་ཟུར་དུ་ས་ཡ་8་བྱས། ཨ་ནི་ས་ཡ་3་ཟུར་དུ་དེ་འདྲའི་གི་ཅིག་འདུག་བ་ལ། དེ་འདྲ་བྱས་དུས་ཨ་ནི་ད་ལྟ་འདི་ཡང་ཅིག་དེ་རང་རེད་པས། ཡང་ཨ་མི་རི་ཀ་གཞུང་ངོས་ནས་ཀྱི་པེ་ཤག་རོགས་དངུལ་གཞན་པ་དེ་འདྲ་རག་གི་ཡོད་རེད། ད་ས་ཡ་22་ཏག་ཏག་རེད་པས། དེ་ལས་མི་ཉུང་བ་ལས་དུས་དེ་སྒང་ལ་ཡང་སྤྲོད་ཟིན་པ་རེད་པས། ད་ཨ་མི་རི་ཀའི་གཞུང་གིས་ལོ་རེའི་ནང་བོད་པའི་སྤྱི་ཚོགས་བོད་མི་དང་འབྲེལ་བ་ཡོད་པའི་ཅིག་ཁྱོན་བསྡོམས་ནས་དངུལ་གནང་ཡ་བྱས་པ་ན་ཕལ་ཆེར་ས་ཡ་28་29་ཅིག་སླེབས་ཀྱི་ཡོད་ཀྱི་རེད། ལོ་རེ་ད་དེང་སང་སྐབས་ ལོ་རེ་རེ་ལ། ལོ་རེ་རེ། ད་ལྟ་ང་ཚོས་ཀྱི་དེ་ཅིག་བསྒྲགས་གཏམ་འདིའི་ནང་ལ་ཅིག་གསལ་བསྡད་པ་དེ་དམིགས་སུ་བཀར་ནས་ཅིག་དངུལ་འབོར་དེ་ད་ལྟའི་ཁྲིམས་ནང་ལ་གཏན་འབེབས་ཡོད་པ་དེ་འདི་ཚོ་བཀོད་གནང་རོགས། གཏན་འབེབས་མེད་པ་དཔེར་ན་ལྟ་བུ་ད་ལས་འཆར་རླུང་འཕྲིན་ཁང་གཉིས། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དང་རྣམ་པ་ཚོ་རླུང་འཕྲིན་ཁང་དག་རེད། ད་ག་ནང་བཞིན་སློབ་ཡོན་ལོ་རེ་རྒྱ་གར་དང་བལ་ཡུལ་ཁུལ་ནས་ཅིག་དེ་སློབ་གྲྭ་ཆེན་མོ་ལ་ཕེབས་མཁན་ཁོང་ཚོའི་སློབ་ཡོན་ཐོག་ལ། དེ་ནས་ཡང་དེ་སྔ་བོད་ནང་ནས་ཚུར་དེ་ཤེས་ཡོན་ཅན་དེ་ཅིག་དམིགས་བསལ་ཉམས་མྱོང་བསགས་ཡ་དོན་དག་ལ་དེ་པ་ཅིག་ཨ་རིའི་མཐོ་སློབ་བརྒྱུད་བྱས་དེ་འདྲ་ཡང་རོགས་དངུལ་ཅིག་ཕེབས་ཡ་ལྟ་བུ། Fulbright Scholarship ཨོ། ན་བོད་ནང་ལོགས་ནས་སོང་། བོད་ནང་ལོགས་ནས། ཨོ། ཁོང་ཚོ་དེ་འདྲ་ལ་དེ་འདྲ་ཡོང་ཡ་ཚོར་དེ་འདྲ། ད་ག་ནང་བཞིན་ཡང་དེ་པ་ཨ་རིའི་གི་དམངས་གཙོའི་ཐེབས་རྩ། ཁོང་ཚོའི་བརྒྱུད་བྱས་ཅིག་བོད་མིའི་སྤྱི་ཚོགས་ལ་དམངས་གཙོའི་ལས་གཞི་དར་སྤེལ་གནང་ཡ་དེ་ཚོ་གྲངས་འབོར་དེ་ཚོ་ད་ལྟ་འདི་ན་གསལ་མེད་དུས་འདི་བཀོད་ཡོད་མ་རེད་མ་གཏོགས། ཁྱོན་བསྡོམས་ན་འདི་ཆགས། ད་ལྟ་ད་རོབ་རྩིས་ཅིག་བྱས་ཅིག་1988་ནས་ཕལ་ཆེར་2000་ད་ད་ལོ་2022་བར་དུ་བརྩིས་པས་ན་ཕལ་ཆེར་ཁྱོན་བསྡོམས་ནས་ཨ་མི་རི་ཀ་གི་ས་ཡ་250་ཙམ་བོད་པའི་སྤྱི་ཚོགས་དོན་དག་ལ་བཏང་གནང་ཡོད་ས་རེད། ས་ཡ་250། ལགས་སོ། ད་ལྟ་འདི་སྐུ་ངོ་དོན་གཅོད། ད་ལྟ་འདི་སྐུ་ངོ་སྲིད་སྐྱོང་གིས་ཉེ་ཆར་རང་ཅིག་གསལ་བཤད་ཅིག་བྱས་འདུག་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་USAID་བརྒྱུད་ནས་རྒྱ་བལ་འབྲུག་གསུམ་ཟེར་ན་རེད། ཨ་ནི་ད་ཕལ་ཆེར་གཙོ་ཆེ་ཤོས་བལ་ཡུལ་དང་རྒྱ་གར་ལ་ལབ་ཀྱི་ཡོད་ས་རེད། བོད་མི་སྐྱབས་བཅོལ་བ་ཚོ་ལ་ཁང་པ་ཡང་གསར་རྒྱག་གི་དེ་འདྲའི་གི་རོགས་དངུལ་དང་འབྲེལ་བའི་ཐོག་ལ་ཡང་ཅིག་དགོངས་བཞེས་གནང་རོགས་ཟེར་ཡ་གི་རེ་འབོད་དེ་འདྲའི་འདྲ་པོ་བྱུང་ཡོད་ས་རེད། དེ་གི་དེ་ག་འདྲའི་འདྲ་པོ་ཅིག་རེད། དེ་ད་ལྟ་གཏན་འཁེལ་བ་གང་བྱུང་ཡོད་ས་མ་རེད་པ། དང་ཡིན་ན་ཡང་མ་འོངས་པ་ཡང་དེ་འདྲའི་ཡོང་ཡ་གི་རེ་བ་འདྲ་པོ་ཅིག་རྒྱག་གནང་གི་ཡོད་རེད་པས། ག་འདྲ་རེད། རེད། ད་དེ་ཡིན་པས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་བྷི་ཡོན་གྱི་ད་ལྟ་དེ་ཨ་རི་གི་སྔོན་རྩིས་ཀྱི་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་ཚོ་གི་ད་ལྟ་དེ་ལ་ཡང་གསལ་བཤད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡོད་པ་དེ་གནང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་ངོས་ཕྱོགས་ནས་ད་ལྟ་བོད་ནས་ད་གསར་དུ་ཕེབས་པ་སྡོད་ཁང་མ་རག་པ་ཚོ་ལ་ཡང་ཨ་ནི་ད་ཁྱིམ་ཚང་ཧ་ལམ་2000་ཙམ་ཡོད་རེད། དེ་ལ་ཡང་སྡོད་ཁང་རྒྱག་ཡ་གི་ལས་གཞི་ཅིག་བསྒྲིགས་བྱས། ཁ་སང་དེ་ན་ནིང་སྤྱི་ཟླ་4་པ་དང་6་པ་ནང་ཕེབས་པའི་སྐབས་ལ་ཡང་ད་ལྟ་འབྲེལ་ཡོད་ལ་ཡང་ད་དེའི་སྐབས་ལ་རྒྱབ་སྐྱོར་གྱི་དེ་འདྲའི་རོགས་དངུལ་ཐབས་ཤེས་ང་ཚོས་གནང་གི་ཡོད་རེད། ད་ལན་སྔོན་རྩིས་འདི་ནང་ལ་ཡང་སྔོན་རྩིས་འདི་གི་ད་ལྟ་ཨིན་ཇི་ནང་ཞུས་པ་ན་explanatory note ཞུ་གི་རེད་བ། དེ་འགྲེལ་བཤད་ཀྱི་དེའི་ནང་ལ་ཡང་ཚིག་གྲུབ་ཅིག་ཡོད་རེད། དེའི་ནང་ལ་ད་USAID་གིས་ཨ་ནི་ད་ལྟ་བཙན་བྱོལ་བོད་མི་གི་ད་ལྟ་དེ་སྡོད་ཁང་རྒྱག་ཡ་དེ་སྒང་ལ་ཡང་དགོངས་པ་བཞེས་དགོས་འདུག་རེད་མ་གཏོགས་དངུལ་དེ་འདྲ་བཏང་ཡ་ད་དེ་འདྲ་ཁ་ཁུ་ཅིག་གཏན་འབེབས་བྱས་ཡོད་མ་རེད། ད་དེ་ང་ཚོའི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་དེ་ལས་གཞི་དེའི་ཐོག་ལ་ཡང་ཨ་རིའི་གཞུང་ཙམ་མིན་པ་ད་གཞན་དག་ནས་རོགས་དངུལ་གྱི་ད་ལྟ་ཐབས་ཤེས་གནང་དང་གནང་བཞིན་པ་རེད། ད་ལན་གྱི་སྔོན་རྩིས་འདི་ནང་ལ་ཡང་ད་ཅིག་གྲོས་ཚོགས་ངོས་ཕྱོགས་ནས་USAID་ལ་དེ་ལ་དགོངས་པ་བཞེས་དགོས་འདུག་ཅེས་གསུངས་ཡོད་རེད་དེ། USAID་གི་ཡང་སྤྱི་བཏང་ཡིན་པས་ན་ལས་གཞི་འདི་རིགས་ལ་ཡང་ཁོ་རང་ཚོའི་སྲིད་བྱུས་ཀྱི་སྒང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཁང་པ་ རྒྱག་ཡ་དང་འཛུགས་སྐྲུན་གྱི་དེ་ལ། དེ་ཡིན་དུས་ད་ལྟ་ང་ཚོ་ད་ལྟ་གཞི་ནས་རེད། ད་དེ་གྲོས་ཚོགས་ངོས་ཕྱོགས་ནས་ད་དགོངས་འཆར་ཅིག་བཏོན་ཡོད་རེད། ཨ་ནི་མ་འོངས་པ་ག་འདྲས་ཆགས་ཀྱི་རེད་དེ་ད་ལྟ་གཞི་ནས་ལྟ་རྒྱུ་རེད་ཅེས་ཞུ་ཡ་ཡིན། ད་པེ་ཤ་དངོས་སུ་སྤྲད་ནི་དེ་གཞུང་དང་གྲོས་ཚོགས་ཀྱི་ཡིན་ན་ཡང་ཐག་གཅོད་ནི་དེ་USAID་གི་ད་ལག་བསྟར་བྱེད་པ་ལག་བསྟར་བྱེད་ནི་དེ། ལགས་འོང་ལགས། ད་USAID་ད་ཨ་རི་གི་ད་ལྟ་ཕྱི་རྒྱལ་གྱི་ད་རོགས་དངུལ་གྱི་ད་ལྟ་དེ་ད་སྟངས་འཛིན་བྱེད་མཁན་དེ་ཡིན་དུས་ཁོ་རང་ཚོ་ལ་ཡང་སྒྲིག་གཞི་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་ད་ཅིག་པོ་ལི་སི་ཞིག་ཡོད་རེད་པ། སྲིད་ཇུས་དང་དེ་ད་ཏག་ཏག་བསྡད་དགོས་ཅིག་ཆགས་བསྡད་ཡོད་རེད། ད་ཁང་པ་གསར་རྒྱག་དང་འཛུགས་སྐྲུན་གྱི་ལས་གཞི་དེ་དུས་རྒྱུན་དུ་USAID་གིས་གནང་གི་ཡོད་མ་རེད། ད་དེ་ཡིན་པས་ན་ཨ་ནི་མ་འོངས་པ་ད་དེ་ག་འདྲས་གནང་ཐུབ་རེད་ཐུབ་མ་རེད་དེ་ཚོ་ད་ལྟ་གཞི་ནས་དེ་རེད། ད་གྲོས་ཚོགས་ངོས་ཕྱོགས་ནས་ད་ལྟ་ང་ཚོ་སྒྲིག་འཛུགས་ངོས་ཕྱོགས་ནས་ད་རེ་སྐུལ་ཞུས་པ་ནང་བཞིན་དེ་ལ་ཡང་དགོངས་པ་བཞེས་དགོས་འདུག་བྱས་བྱས་ཨ་ནི་དེ་ནས་བཀའ་མོལ་ཡོང་བྱས་ཨ་ནི་ག་ལེ་ག་ལེ་ད་ལྟ་ད་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་རྗེས་ལ་ཡ་ལྟ་རྒྱུ་རེད། ལགས་སོ། ད་ཁ་སང་བི་ཡོན་གྱི་གསུང་སྟངས་དེ་ཡིན་པ་ན་ཧ་ལམ་ཅིག་དངུལ་རག་གི་ཡོད་པ་འདྲ་བོ་ཅིག་བསྟན་ཡོང་གི་ཡོད་དུས་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་གི་ག་རེ་ལབ་དགོས་རེད། ད་ཡིན་ནའི་གསར་འགྱུར་བ་དེ་ཚོ་ལ་ཡང་ཅིག་ཁང་པ་གསར་རྒྱག་བྱས་པ་དེ་དེ་སྔོན་བྱུང་ཡོད་རེད་བ། ད་ལྟ་སྦིར་དང་དེ་ཚོ་མང་ཆེ་བ་ལ་ ད་དེ་བཙན་དེ་དངོས་འབྲེལ་རེད། ད་དེ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ཐབས་ཤེས་བཏང་བྱས་གནང་བཞག་རེད་བ། ད་དེ་ཨ་རི་གཞུང་གི་ད་ལྟ་USAID་དེ་འདྲ་རོགས་ཚོགས་བརྒྱུད་ནས་ཐད་ཀར་དངུལ་བཏང་བཞག་རྒྱུ་དེ་འདྲ་མ་རེད་བསམ་གྱི་འདུག་ལགས་སོ། ད་ལྟ་བུ་ཆུང་ལགས་ཅིག་ད་བོད་ནང་ལོགས་ལ་ས་ཡ་10། འདི་ལ་བལྟས་པ་ཡིན་ན་སྔོན་མ་ཡིན་ན་ས་ཡ་8་ཅིག་ད་ལོ་ས་ཡ་2་ཡར་འཕར་བ་འདྲ་བོ་ཅིག་དེ་ག་འདྲ་ཟེར་ནས་ཅིག་འགྲོ་གི་ཡོད་རེད། ད་འདི་དཔེར་ན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ཀྱི་འདུག་བོད་ནང་ལ་ཤེས་ཡོན་དང་ཅིག་ཁོར་ཡུག་དང་ཨ་ནི་དེ་འདྲའི་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ལབ་ཀྱི་འདུག་དེའི་འགྲོ་ལུགས་འགྲོ་སྟངས་དེ་སྟངས་འཛིན་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་ཅིག་གང་ཡང་ཡོད་ས་མ་རེད། དེ་ག་འདྲ་འདྲ་བོ་སུས་ཀྱི་ཡིན་ན་ཡང་སྙན་ཞུ་བཤད་ན་འགྲིག་གི་ཡོད་རེད། ག་འདྲ་ཡིན་ན། དང་པོ་འདི་མ་ཞུས་གོང་ནས་ངས་འདི་ཞུ་ན་བསམ། ཨ་མི་རི་ཀའི་ད་གཞུང་གིས་ཅིག་ལོ་རེའི་བོད་མིའི་སྤྱི་ཚོགས་ནང་ལ་ཅིག་དངུལ་འབོར་གྱི་རོགས་རམ་གནང་ཡ་འདིའི་གི་ཐོག་མར་འགོ་བཙུགས་ཡ་གི་དམིགས་ཡུལ་དེ་ག་རེ་རེད་མེད། སྐུ་མདུན་གྱིས་ལས་ཆིབས་བསྒྱུར་གནང་བའི་རྗེས་ལ་ཅིག་ཨ་མི་རི་ཀའི་གཞུང་མཛད་གཙོ་རྣམ་པ་ཚོར་ག་རེ་ཞིག་བཀའ་གནང་སོང་། ང་ཚོའི་གཙོ་བོ་ཆབ་སྲིད་ཀྱི་དམིགས་ཡུལ་དེ་བོད་དཀའ་རྙོག་སེལ་བྱས་ཅིག་བོད་མི་ཚང་མ་བོད་ལ་ཅིག་ཕར་ལོག་ཐུབ་ཡ་དང་ཅིག་བོད་ནང་ལོགས་ཡིན་པ་ཡིན་ནའི་ཅིག་ཡར་རྒྱས་སོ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 ་ཡར་རྒྱས་བཏང་ཐུབ་ཡ་གི་ནུས་པ་ཅིག་སླེབས་ཐུབ་ཡ་འདི་རེད་དམིགས་ཡུལ། དམིགས་ཡུལ་དེ་མ་རག་བར་དུ་བོད་པའི་སྤྱི་ཚོགས་ལ་ཕྱི་ནང་གཉིས་ཀ་ཐོག་ལ་ཅིག་དཔལ་འབྱོར་གནད་དོན་ཡིན་ནའི་རེད། སློབ་གསོའི་གནད་དོན་ཡིན་ནའི་རེད། ཅིག་རིག་གཞུང་གནད་དོན་ཡིན་ནའི་ཆོས་གནད་དོན་འདི་ཚོའི་ཐོག་ལ་ཡར་རྒྱས་འགྲོ་དགོས་ཡ་ངེས་ཅན་རེད། ངོ་བོ་སྲུང་སྐྱོབ་བྱེད་ཡ་འདི་འདྲ་ལ་འདི་འདྲ་ཡིན་དུས་རོགས་དངུལ་དགོས་ཀྱི་ཡོད་པ་ཞིག་གསུངས་ན། དམིགས་སུ་བཀར་ནས་བོད་ནང་ལོགས་ཡིན་པ་ཡིན་པས་ན་སྐུ་མདུན་གྱི་ནང་ཐད་ཀར་སྐུ་མདུན་དང་བོད་མིའི་སྒྲིག་འཛུགས་ཀྱི་གནང་ཐུབ་ཡག་གི་ཆབ་སྲིད་ཀྱི་ཁོར་ཡུག་ཡོད་མ་རེད། གལ་ཏེ་གནང་སྙིང་འདོད་པ་ཡིན་པས་ན་ཤུགས་མ་གཏོགས་རྒྱ་ནག་གཞུང་གི་དེ་སྒྲོ་བཏགས་བྱས་ཅིག་ཡོང་གི་མེད་པ་དེ་ཁོ་གསལ་པོ་ཞིག་རེད། དེ་ཡིན་དུས་སྐུ་མདུན་གྱི་འབད་བརྩོན་གནང་དེའི་སྐབས་ད་དེའི་སྐབས་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དེ་བཞུགས་རེད། ཁོང་རྣམ་པ་ཚོ་གིས་ཇི་འདྲས་ཅིག་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་ལ་ཅིག་འབོད་སྐུལ་ཞུས་བྱས་བོད་ནང་ལོགས་ལ་བོད་མི་ཚོ་ཡིན་ནའི་ཆབ་སྲིད་དཀའ་རྙོག་མ་སེལ་གྱི་བར་དུ་སྒུག་བསྡད་པ་ཡིན་ན་ཁོང་ཚོ་གཅིག་བྱས་ན་དཔལ་འབྱོར་གྱི་ནུས་པ་དང་གཅིག་སྤྱི་ཚོགས་ནུས་པ་དེ་ཚོ་ཉམས་ཡག་ཉེན་ཁ་འདུག་དེ་ཡིན་དུས་དེ་ཚོ་ཡར་དར་སྤེལ་ཡོང་ཡ་དོན་དག་ལ་རོགས་སྐྱོར་དགོས་ཀྱི་འདུག་དེ་གཅིག་གསུངས་གནང་། ད་འདི་གནད་འགག་ག་རེ་ཞུ་ན་དེའི་སྐབས་ཀྱི་དཔེར་ན་ད་ལྟའི་སྤྱི་ཚོགས་ད་ཕལ་ཆེར་ད་ལྟ་འདྲ་པོ་རེད། རྒྱ་ནག་དེ་ཕྱོགས་གཅིག་ནས་དམར་པོའི་གཞུང་ཆགས་བསྡད་ཡོད་རེད། དམར་པོའི་གཞུང་ལ་ཨ་མི་རི་ཀ་གིས་རྒྱབ་སྐྱོར་བྱེད་ཡག་གི་ལུགས་སྲོལ་དེ་ཡོད་མ་རེད། ལམ་ལུགས་སྲོལ། ག་ཟེར་དམར་པོ་ལ་འགལ་ཟླ་སོགས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི། རྒྱ་རི་རིན་པོ་ཆེ་གི་ཕྱག་དེབ་ནང་ད་ཅི་ཁྱེད་རང་གཟིགས་གནང་འདུག་ཅི་ནང་གསལ་ཡོད་རེད། ཨ་རིའི་གྲོས་ཚོགས་འཐུས་མི་ལྕམ་པེ་ལོ་སི་རེད། ད་སྐུ་ཞབས་ལེ་ཧི་ཁོང་རྣམ་པ་ཚོ་གིས་བོད་པའི་ཐོག་ལ་རོགས་སྐྱོར་བྱས་ལ་རྒྱ་ནག་གི་ད་བོད་རྒྱ་ནག་གི་སྒྲོམ་གཞིའི་ནང་ལ་ཆགས་བསྡད་ཡོད་དུས། ཁོང་ཚོས་དགོངས་པ་དམིགས་བསལ་བཞེས་བྱས། ཆག་ཡང་ལྟ་བུ་བྱས་བྱས་བོད་པ་ལ་རོགས་རམ་བྱས་ན་འགྲིག་གི་འདུག་ཟེར་འདི་འདྲས་བཟོ་འདྲ་ཅིག་གྲོས་ཚོགས་ཀྱི་འགྲོ་ལུགས་ཐོབ་ཐང་འདི་བྱས་སྐུ་མདུན་ངོས་ཕྱོགས་ནས་དགོངས་པ་བཞེས་དང་བོད་པའི་ངོས་ཕྱོགས་ནས་བོད་པའི་ནུས་པ་འཕེལ་ཡ་ད་འདི་འགོ་བཙུགས། ད་འདི་ཡིན་དུས་དངུལ་འབོར་དེ་ལོ་རེ་ཞིག་གཏན་འབེབས་གནང་ཚར་བའི་རྗེས་ལ་རག་ཡག་དེ་ད་ག་འདྲས་རག་གི་ཡོད་མེད་འདི། གཅིག་ནས་འདི་ཨ་མི་རི་ཀའི་སྤྱི་དངུལ་ཡིན་དུས་སྤྱི་དངུལ་གྱི་འགྲོ་སྟངས་དེ་ལ་མང་ཚོགས་ཀྱི་དེ་བ་སྒྲིག་འཛུགས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་སོ་སོ་སོ་ཞུ་མོལ་བྱས་བྱས་དངུལ་རག་ཡག་གི་ལམ་ལུགས་སྲོལ་ཡོད་རེད། ད་འདི་ཁོ་འགྲོ་སྟངས་གཅིག་རེད། ད་ལྟ་ང་ཚོ་བཀའ་མོལ་གནང་བ་USAID་ཁོ་རང་སྟངས་འཛིན་བྱེད་མཁན་གཅིག་རེད། འདི་འདྲའི་ཐོག་ལ་ད་ཁོ་ཚོ་ལ་ཞུ་གཏུག་ཞུ་སྟངས་འདི་USAID་གཏན་འབེབས་གནང་བྱས་གང་ལྟར་འདི་བྱེད་དགོས། དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དེ་ཡོད་སྐབས་ལ་དངོས་ཤུགས་བརྒྱུད་གསུམ་ཐོག་ནས་དངུལ་འདི་ཚོ་ཕར་འགྲོ་ཡ་དེ་བོད་མིའི་སྒྲིག་འཛུགས་ཐད་ཀར་གནང་མ་ཐུབ་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ལ་ཅིག་མཐུན་ཐུབ་མཁན་གྱི་སྒྲིག་འཛུགས་འདི་ཚོ་རག་ཐུབ་ཡག་གི་འབད་བརྩོན་གནང་བྱས་གང་ལྟར་འདི་འདྲའི་ཚོགས་པ་འགའ་ཤས་ཅིག་ལ་འདི་འདྲ་གནང་ཡག་འདི་འདྲ་བྱུང་ཡོད། ད་འདི་གནས་སྟངས་འདི་ད་ད་ལྟའི་ཆ་ལ་ཨ་མི་རི་ཀའི་གི་ཅིག་དེབ་སྐྱེལ་བྱས་པའི་ཚོགས་པ་འདི་འདྲ་མཉམ་དུ་ལས་འཆར་བྱེད་ཡག་ད་འདི་ཆགས་བསྡད་ཡོད། ཡང་ཨ་མི་རི་ཀའི་ཅིག་ཚོགས་པ་འདི་ཚོ་ཐད་ཀར་དེང་སང་ཡིན་ན་རྒྱ་ནག་གཞུང་གིས་ཡང་ཁྲིམས་གསར་པ་ར་བཟོས་བྱས་ལས་ཀ་བྱེད་ཡག་ལས་ གཡོག་པོ་བཟོས་འདུག་གང་ལྟར་ད་མཉམ་འབྲེལ་བྱེད་ཡག་གི་འདི་འདྲའི་བཟོ་འདྲ་ཅིག་ཆགས་ཡོད་བསམ་གྱི་འདུག་ལགས་སོ། སྐུ་ངོ་དོན་གཅོད་ད་ལྟ་ཅིག་བཙན་བྱོལ་ནང་ལོགས་ལ་ད་ཅིག་བསྡོམས་པའི་གི་ཕལ་ཆེར་ས་ཡ་11་འདྲ་པོ་ཅིག་གནང་ཡོང་གི་འདུག་ད་ལོ་ཡང་ཅིག་ས་ཡ་2་ཙམ་ཡར་འཕར་ཡོད་པའི་གི་གནས་ཚུལ་དེ་འདྲ་འདྲ་པོ་འདུག་བ་ལ། ད་འདི་ཅིག་མང་པོ་ཅིག་བརྒྱུད་ཅིག་འགྲོ་ཡོང་གི་དུས་མཐའ་མ་མཐའ་མ་ཕ་གི་ལ་རག་དུས་ཅིག་ཚང་མ་རྡོག་དེ་འདྲ་ཏག་ཏག་རག་གི་ཡོད་རེད་པས། ཡང་དེ་ནས་ནི་ཏོག་ཏོག་ཅིག་གང་ཡིན་ཟེར་ན་ཁོ་རང་ཚོར་འགའ་ཤས་ཅིག་ལ་ཡང་ཅིག་སྤྲད་དགོས་ཡ་དང་ཅིག་ཡང་དངོས་སུ་ཕ་གི་ལ་ད་ཅིག་ཕན་ཅིག་དགོས་ཡ་དེ་ཚོ་ལ་རོགས་པ་བྱེད་དགོས་ས་དེ་ཚོ་ལ་མར་བབས་ཡོང་དུས་ཨ་ནི་ཅིག་གྲངས་ཀ་དེ་ཚོ་ཚང་མ་ཏག་ཏག་ཕ་གི་ལ་སླེབས་ཐུབ་ཡ་འདྲ་པོ་ཅིག་ཡིན་ན་ག་འདྲ་འདྲ་པོ་ཅིག་ཡིན་ན་དེ་ས་ཡ་གཅིག་དང་11་ཟེར་ལབ་ཡོང་དུས་ཕོན་ཆེན་པོ་རེད་བ། ད་རྒྱ་གར་ནང་གི་དངུལ་ལ་རྩིས་བྱས་པ་ཡིན་ན། རེད་རེད། ད་འདི་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ད་འདི་སྔོན་མ་ནས་ང་རང་ཚོ་ལ་ཡ་རོགས་དངུལ་གྱི་རྩིས་གཞི་དེ་སྔོན་མ་ནས་ད་གོང་ས་མཆོག་རེད། ད་ག་ནང་བཞིན་ད་ལྟ་ཨ་ནི་དམིགས་བསལ་སྐུ་ཚབ་རེད། ད་ག་ནང་བཞིན་ད་ཁོང་བཀའ་ཤག་གོང་མ་དང་ཚང་མས་དཀའ་ལས་བརྒྱབ་བྱས་དེ་འདྲ་བྱས་ཀྱི་མར་ཡོང་བཞག་ཡོད་ཞུ་བ། ཨ་ནི་ད་ལྟ་ཨ་རི་གི་ད་སྟབས་ཡག་ག་ཅིག་ལ་ང་རང་ཚོ་ད་ལྟ་དེ་སྔོན་རྩིས་ཀྱི་འགྲོ་སྟངས་ནང་ལ་ཡ་ད་རྩིས་འགོ་བཏོན་བྱས་དེ་བྱས་བྱས་ད་2022་ནས་ས་ཡ་2་2་ཅིག་ཕར་བོད་ནང་ལ་གཉིས་བྱས་བཙན་བྱོལ་ནང་ལ་ཡ་གཉིས་དེ་རེད། ད་དངུལ་གྱི་ད་ལྟ་དེ་གསུང་ཡོང་དུས་དེ་ང་ཚོ་བསྡོམས་དེ་གསུང་དགོས་རེད་དེ། ངས་དེ་གོང་དུ་དེ་ངས་ལ་ཞུས་ཡིན། ཨ་རིའི་གཞུང་གི་རོགས་དངུལ་ག་རེ་ཡིན་པ་ན་ཨ་རིའི་གཞུང་གིས་དེ་སྟངས་འཛིན་བྱེད་ཡོད་རེད་བ། དེ་ཞེ་དྲག་ང་ཚོ་མ་སོང་ན་ད་ག་ལབ་དགོས་རེད། གཏིང་ཟབ་པོ་བྱས། ཨ་ནི་ཁོ་རང་ད་རྦད་དེ་སྒྲིག་གཞི་བྱས་ཡོད་རེད། དེ་ཡིན་དུས་ཨ་རི་གི་དངུལ་ག་རེ་བཏང་གི་ཡོད་ནའི་རོགས་དངུལ་འདི་ཨ་རི་ཁོ་རང་གི་གཞུང་གི་ད་ལྟ་གྲོས་ཚོགས་དང་སྲིད་གཞུང་གི་སྟངས་འཛིན་གྱི་ད་ཨོ་ཝར་སའིཊ་ཞུ་རེད་བ། འདི་ཞེ་པོ་ཅིག་ཡོད་དུས་འདི་ནང་ཆ་རྐྱེན་གཅིག་དེ་ག་རེ་ལབ་ན་ཨ་རི་གི་དངུལ་ག་རེ་བཏང་གི་ཡོད་ནའི་ཨ་རི་རང་ན་ཡ་ག་རེ་ཟ་དེབ་སྐྱེལ་བྱས་བཞག་རྒྱུ་ཨ་རི་འདི་གི་ཚོགས་པ་ཅིག་བརྒྱུད་ནས་མ་གཏོགས་དེ་ཐད་ཀར་འགྲོ་ཡ་གི་འདི་ཡོད་མ་རེད། དེ་ཡིན་དུས་ད་དངུལ་འདི་འདི་བྱེད་དགོས་དུས་ཨ་ནི་གྷ་རན་ཊི་ཞུ་དགོས་རེད་བ། དེ་ཁོ་རང་གི་ཨ་ནི་བརྒྱུད་ནས་ཡོང་གི་ཡོད་དུས་ཁོ་རང་ཚོ་གི་དེ་ཡང་ཕ་གི་ལ་ཡ་ས་གནས་ལ་ལས་ཁུངས་ཅིག་དགོས་ཀྱི་ཡོད་རེད། སྟངས་འཛིན་བྱེད་དགོས་དུས་འདི་བྱེད་དུས་དངུལ་དེ་ནས་བརྒྱ་ཆ་ཁ་ཤས་ཅིག་ཁོ་རང་ཚོ་གི་ད་དེ་བརྒྱུད་ནས་འགྲོ་དགོས་དུས་ཁོ་རང་ལ་ཡ་ད་འཛིན་སྐྱོང་གི་ཡིན་ན་རེད། ཁོ་བབ་ཅིག་རང་བཞིན་གྱི་དེ་བྱེད་འགྲོ་གི་ཡོད་རེད་པ། ད་ཡིན་ནའི་ང་ཚོས་ད་ལྟ་ཞུ་ཡ་དེ་དམིགས་བསལ་འབྲེལ་མཐུད་པ་ད་ལོ་ན་ནིང་སྤྱི་ཟླ་5་པ་ནང་ལ་ཕེབས་རེད། USAID་གི་གཙོ་འཛིན་དེ་གས་ཕེབས་ཡོད་རེད། ཁོ་རང་ཚོ་གིས་ང་རང་ཚོ་ལ་ཡ་ད་ལྟ་བར་དུ་རོགས་སྐྱོར་བྱེད་བཞག་རྒྱུ་གི་དེ་གས་རྦད་དེ་ཁ་ཡོད་ལག་ཡོད་གཏོང་ཡ་དུས་ང་ཚོ་བོད་པའི་གི་དེ་གཞན་དག་དང་ལྟ་བས་ན་ད་ཅིག་གྲུབ་འབྲས་ད་ལེགས་པའི་ད་ཅིག་གཟེངས་སུ་ཐོན་པའི་འདི་ན་བརྩི་གི་འདུག་ད་འདི་ཆགས་བསྡད་ཡོད་རེད། ད་ཡིན་པ་ནས་དངུལ་འདི་ཏག་ཏག་ཅིག་ས་ཡ་11་དེ་ཏག་ཏག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ལ་རག་གི་ཡོད་མ་རེད། ད་ནི་ངས་ཞུས་པ་ནང་བཞིན་འདི་རྒྱུན་བཅས་ལས་གཞི་བྱས་བྱས་ཨ་ནི་ད་ག་ནང་བཞིན་སྙན་ཞུ་བརྒྱབ་བྱས་ལས་འཆར་མང་པོ་བྱས་ཡོད་རེད། དེའི་ནང་ནས་ཨ་ནི་ཁོང་ཚོས་གལ་ཆེ་ཆུང་རེད། ཨ་ནི་འདི་ཨ་རིའི་གཞུང་ཁོ་རང་གིས་ཡང་འདི་དགོས་མཁོ་མང་པོ་བྱས་ཡོད་རེད། དེ་དང་འཚམ་པ་བྱས་བྱས་ཨ་ནི་དེ་འདྲ་བྱས་བྱས་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ལྟ་དེ་བུ་ཆུང་ལགས། ཅིག་ད་བོད་ནང་ལོགས་ལ་ས་ཡ་10་དེ་གཞུང་འབྲེལ་མ་ཡིན་པའི་ཟེར་གི་འདུག་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་ཡོད་རེད་བ། དཔེར་ན་བོད་གཞོན་ནུ་ལྷན་ཚོགས་ཟེར་ཡ་དང་SFT་ལབ་ཡ་འདྲ་པོ་དང་། ཨ་ནི་ད་ལྟ་དེ་དཀོན་མཆོག་གསུམ་ལས་འགུལ་ཚོགས་པ་དེ་འདྲའི་གི་ཡང་ཅིག་ཨ་མི་རི་ཀ་གི་གཞུང་རྩ་ནས་ཐད་ཀར་དེ་རོགས་དངུལ་དེ་འདྲ་རག་ཐུབ་ཀྱི་ཡོད་རེད་པས། ཐད་ཀར་རག་ཐུབ་ཀྱི་ཡོད་མ་རེད་དེ་རག་གི་ཡོད་རེད། དེ་རྗེས་གོང་དུ་ཞུས་པ་ང་ཚོ་ག་མ་རྣམ་པ་ཨ་མི་རི་ཀའི་དམངས་གཙོའི་ཐེབས་རྩའི་སྒྲིག་འཛུགས་ཅིག་འདུག་བ། NED་ཟེར་ཏེ། ཁོང་ཚོས་ལོ་རེ་བྱས་ད་ས་ཡ་ཕལ་ཆེར་སྔོན་མ་ཡིན་པ་ཡིན་ན་གཉིས་དང་ཕྱེད་ཀ་དེ་ཡིན་ཚེ་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོའི་ཅིག་ལམ་ལུགས་སྲོལ་དར་སྤེལ་ཡོང་ཡ་དོན་དག་དང་དེ་འདྲའི་ཁྱབ་སྤེལ་ཡོང་ཡ་དོན་དག་ལས་འཆར་དེ་འདྲ་རྒྱབ་སྐྱོར་གནང་དགོས་རེད། ད་འདི་ང་ཚོའི་བོད་པའི་སྒྲིག་འཛུགས་མང་པོ་ད་ངས་ད་ལྟ་ཁྱེད་གསུངས་གནང་པའི་ཁོང་ཚང་མ་རག་གི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་དེ་ཅིག་སུ་ཡིན་ནའི་ཅིག་ཞུ་ནའི་འགྲིག་གི་རེད། འདི་ཞུས་ཏེ་ཅིག་ཁོང་ཚོས་དེང་སང་ད་ཅིག་ཐེབས་རྩ་འདི་ན་ལས་བྱེད་བོད་པའི་ལས་བྱེད་དེ་འདྲ་ཡོད་རེད་བ། ད་འདི་འགྲོ་ལུགས་དེ་ཁོང་ཚོས་ཀྱི་བསྟུན་གནང་བྱས་འདི་ཞུ་ཡ་ཡོད་རེད། ད་ག་ནང་བཞིན་ཡང་དེ་སྔ་ཡིན་པ་ད་དེང་སང་གནང་གི་ཡོད་མེད་ཕལ་ཆེར་ང་ཏག་ཏག་ཞུ་ཐུབ། དེ་སྔ་ཡིན་པ་ན་སཱཌ་ཟེར་ཡ་དེ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་དེ་ལྟེ་གནས་ཤིག་བཙུགས་ན་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་འདི་ད་འདི་བརྒྱུད་བྱས་ཡང་དེ་འདྲ་རག་ཡ་དེ་འདྲ་ལུགས་སྲོལ་ཅིག་ཡོད་རེད། ལགས་སོ་ལགས་སོ། ད་ལྟ་སྐུ་ངོ་འདི་ད་ཨ་མི་རི་ཀ་གཞུང་གིས་ཅིག་ཕྱོགས་ཡོངས་ཀྱི་དེ་འདྲའི་གི་རོགས་དངུལ་མུ་མཐུད་སྤྲད་བསྡད་པ་དེ་གི་ཡང་ཅིག་བརྡ་ལན་འདྲ་པོ་ཅིག་སྤྲོད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་གཅིག་པུ་ཅིག་མ་ཡིན་པ་ཡང་འདི་གི་རྒྱབ་ལོགས་ལ་ཡང་དམིགས་ཡུལ་གཞན་པ་འདྲ་པོ་ཅིག་ད་ཨ་མི་རི་ཀ་གཞུང་ངོས་ནས་ཀྱི་བོད་ཀྱི་རྩ་དོན་ཐོག་ལ་ཡིན་ན་རེད། ཨ་ནི་གང་ཅིའི་ཐོག་ལ་ཅིག་རྒྱབ་སྐྱོར་འདི་ད་ཞུ་ནས་གཡོ་བ་མེད་པ་འདྲ་པོ་ཅིག་མཚོན་གྱི་ཡོད་རེད་པས། ད་ལྟ་དངུལ་གྱི་ཐོག་ནས་སྤྲད་སྟངས་རོགས་སྐྱོར་བྱེད་སྟངས་དེ་ནས་བལྟས་པ་ཡིན་ན། དེ་གསལ་པོ་རེད་བསམ་གྱི་འདུག་ད་ལྟ་བུ་ཆུང་ལགས་ཀྱིས་གསུངས་སོང་བ། ད་དེ་རྒྱབ་ལྗོངས་དེ་ད་79་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ཨ་རི་ལ་ཕེབས་པའི་སྐབས་ནས་བྱས་བྱས། ད་ཨ་རི་གཞུང་གི་ངོས་ཕྱོགས་ནས་དངོས་སུ་བོད་དོན་གྱི་ད་ལྟ་དཀའ་རྙོག་སེལ་སྒང་ལ་གནང་ཐུབ་ཡས་ཀྱི་ཕྱག་ལས་བྱས་ཡོད་རེད། དེ་གནང་སྐོར་དེ་ག་ནང་བཞིན་ང་རང་ཚོ་ད་བཙན་བྱོལ་སྒྲིག་འཛུགས་དེ་སྐྱབས་བཅོལ་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ང་ཚོའི་གི་ད་ལྟ་གཙོ་བོ་དེ་ང་རང་ཚོ་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་དེ་གལ་ཆེན་པོ་ཡིན་དུས། དེ་ལ་ཡ་ཨ་རིའི་གཞུང་གིས་ཏན་ཏན་ད་འདི་སྒང་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ག་ནང་བཞིན་གྲོས་ཚོགས་ངོས་ཕྱོགས་ནས་དངུལ་དེ་གའི་ཕོན་ཆེན་པོ་ཅིག་ད་ང་ཚོ་ལ་བརྩིས་པ་ན་ཕོན་ཆེན་པོ་རེད་བ། ད་འདི་ང་རང་ཚོའི་སྐད་ཡིག་རེད། རིག་གཞུང་རེད། ད་ཅིག་ང་རང་ཚོ་སྤྱི་ཚོགས་དེ་སྲ་བརྟན་ཡོང་བའི་ཆེད་དུ་ཕྱག་རོགས་གནང་གི་ ཁ་སང་སྲིད་སྐྱོང་གི་གསལ་བཤད་ཅིག་ནང་ལོགས་ལ་ད་ལྟ་གཞིས་ཆགས་གསར་རྒྱག་གི་དེ་འདྲའི་ཆེད་དུ་གཞུང་འགའ་ཤས་ཅིག་ལ་འབོད་སྐུལ་གནང་ཞུ་གནང་དགོས་ཟེར་གི་འདུག་ཨ་རི་མ་ཡིན་པ་གཞན་ཡང་ཅིག་རྒྱབ་སྐྱོར་བྱེད་མཁན་གཞུང་སུ་སུ་འདྲ་པོ་རེད། ད་ལྟ་བོད་མི་བཙན་བྱོལ་སྤྱི་ཚོགས་ནང་ལ། ད་ད་ལྟ་འདི་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་སྤྱི་ཟླ་4་པ་ནང་ཕེབས་དུས་ཨ་རི་དང་ཁེ་ན་ཌ་ལ་ཕེབས་རེད། ཁེ་ན་ཌ་ལ་ང་ཚོ་དེ་ག་ནང་བཞིན་ཞུས་བཞག་ཡོད་རེད། ལས་གཞི་དེ་ཡིན་པས་ན་ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་དགོངས་པ་བཞེས་སྟངས་དེ་ག་རེ་ལབ་ན། བོད་ནས་གསར་དུ་ཕེབས་རྒྱུ་ད་ཅིག་སྡོད་ཁང་གི་ཐོབ་ཐང་མེད་རྒྱུ་དེ་ཚོ་ད་ཚང་མ་ཅིག་བསྡོམས་བྱས་དེ་ཚང་མ་ལ་ཡ་སྡོད་ཁང་གི་ད་མཐུན་འགྱུར་སྦྱོར་ཡ་དེ་དགོངས་པ་བཞེས་དགོས་རེད། ད་མ་ལྷག་ཡ་ཆེད་དུ། དེ་ཡིན་དུས་ལས་གཞི་དེ་རྒྱ་ཆེན་པོ་རེད། ཨ་ནི་གཞུང་གཅིག་ཡིན་ན་རེད། ཚོགས་པ་གཅིག་ནས་དེ་གནང་ཐུབ་ཡ་མེད་དུས། ད་ང་ཚོས་ད་ལྟ་དེ་ཁེ་ན་ཌ་རེད། ཡུ་རོབ་རེད། ད་དེ་དཔལ་ལྡན་སྲིད་སྐྱོང་མཆོག་ཇ་པན་དེ་དེ་བ་ཕེབས་སོང་། དེ་དུས་ཏན་ཏན་འདི་སྒང་ལ་ཡ་ངས་ཞུས་ཡོད་རེད་བསམ་གྱི་འདུག་ད་ལགས། ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་ཨ་རི་གི་རྒྱལ་ས་ནས་ཨ་ནི་ད་ལྟ་དེ་གྲོས་ཚོགས་དང་གཞུང་ལ་ད་ཅིག་འབྲེལ་བ་ཐད་ཀར་དེ་ཡོད་ནི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལོ་འཁོར་དངུལ་རྩིས་ནང་ལོགས་ལ་པེ་ཤག་གི་དངུལ་གྱི་དེ་འདྲའི་གི་གཏན་འབེབས་ཡོང་ཡ་དེའི་ཐོག་ལ་ཡང་ཅིག་ཞུ་སྐུལ་དང་ཅིག་ཞུ་གཏུག་གི་ལས་འགུལ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་ན། ད་དེ་ཁྲིམས་ཀྱི་ཐོག་ལ་གཏན་འབེབས་རང་བྱས་བྱས་ནས་དེ་འདྲའི་འདྲ་པོ་ཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ཉེ་ཆར་རང་སྤྱི་ཟླ་12་པ་གི་ཚེས་20་ཉིན་མོ་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞིག་འདོན་སྤེལ་གནང་ཡོད་རེད་བ། དེ་གི་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་སླེབས་ཀྱི་ཡོད་ད་ལྟ། ལགས་སོ། དང་པོ་སྔོན་རྩིས་ཀྱི་གནད་དོན་ཐོག་ལ་ལོ་ལྟར་རེ་བཞིན་ཞུ་སྐུལ་ཞུ་དགོས་ཀྱི་མ་ཚད་ཤུགས་ཆེན་པོ་ཞུ་དགོས་ཀྱི་ཡོད་རེད། ཕྱི་གསལ་ནང་ཕྱི་ནང་གཉིས་ཀ་ཐོག་ནས། ཕྱིའི་ཐོག་ནས་དཔེར་ན་ང་ཚོ་ལོ་རེ། ཨ་མི་རི་ཀ་གི་ཁྲིམས་ཀྱི་ནང་ལོགས་ལ་གཏན་འབེབས་ཤིག་ཚར་ཡོད་མ་རེད་པས། གཏན་འབེབས་ཡོད་མ་རེད། དེ་འདྲའི་གཏན་འབེབས་ག་རེ་ཡོད་ཟེར་ན་བོད་པའི་སྤྱི་ཚོགས་ལ་རོགས་པ་བྱེད་ཡ་དེ་གཏན་འབེབས་ཡོད་རེད། དངུལ་འབོར་ག་རེ་སྤྲད་ཀྱི་མེད། ག་དུས་སྤྲད་ཀྱི་མེད། ག་འདྲ་སྤྲད་ཀྱི་མེད་ཟེར་ཡ་དེ་ལོ་ལྟར་རེ་བཞིན་སྔོན་རྩིས་ནང་ལ་ད་གྲོས་ཚོགས་དང་སྲིད་འཛིན་བར་དུ་ལ་དཀའ་རྙོག་ཆེ་བ་འདི་རེད་བ། ལོ་རེ་ཨ་མི་རི་ཀ་འགྲོ་སོང་བཏང་དགོས་ཀྱི་ཡོད་པ་དེ་གཏན་འབེབས་རེད་བ། འགྲོ་སོང་ག་འདྲ་བཏང་གི་ཡིན་པ་ཟེར་དེ་སྲིད་འཛིན་ངོས་ཕྱོགས་ནས་ཟླ་བ་གཉིས་པ་གཡས་གཡོན་དེ་བ་ཅིག་ལ་སྔོན་རྩིས་འཆར་གཞི་ཅིག་ཕུལ་དགོས་རེད་གྲོས་ཚོགས། ད་གྲོས་ཚོགས་ཀྱི་འདི་ལ་ཅིག་བྱས་བྱས་སྣོན་འཕྲི་སྤོ་གཅོག་ཚང་མ་བརྒྱབ་བྱས་མཐའ་མ་མར་ཐོན་ཡོང་ཡ་ད་འདི་སྲིད་འཛིན་གྱི་ཐོག་མར་ཅིག་འཆར་གཞི་ཕུལ་བ་དང་ཐ་དད་ཆགས། ད་ག་ནང་བཞིན་ད་བོད་པའི་གནས་ཚུལ་ཐོག་ལ་ནས་རོགས་སྐྱོར་གནང་ཡ་དེ་འདུན་པ་དེ་དང་དེ་ཡོད་རེད་དེ། ལོ་ལྟར་རེ་བཞིན་དངུལ་འབོར་ག་ཚོད་གནང་གི་ཡིན་པ། ག་འདྲས་གནང་གི་ཡིན་པ། ག་རེའི་དོན་དག་གནང་གི་ཡིན་པ་ཟེར་ཡ་དེ་ལ་ད་ཡིག་ཆ་དེ་འདྲའི་ནང་ང་ཚོ་བཀའ་མོལ་གནང་ཡ་དཔེ་ཁང་པ་སྡོད་ཁྱིམ་རྒྱག་མ་རྒྱག་ཟེར་འདི་འདྲ་ལྟ་བུ་ལོ་རེའི་ཡིག་ཆ་ཁྲིམས་ཀྱི་སྔོན་རྩིས་ཁྲིམས་ལ་ག་རེ་ཟེར་གི་འདུག་འདི་ལ་རག་ལས། ད་འདི་ལ་གྲོས་ཚོགས་ལ་ཅིག་སྲིད་འཛིན་གྱི་སྔོན་རྩིས་སླེབས་ཚར་བའི་གཡས་གཡོན་དེ་བ་ནས་ད་ང་ཚོས་ཞུ་གཏུག་བྱས། དཔེར་ན་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཨ་རིའི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ལ་འདི་འདྲ་ཐོག་ལ་དངོས་སུ་བྱེད་ཆོག་གི་ཡོད་རེད། ཅིག་ཞུ་གཏུག་འདི་ཡིན་དུས་ང་ཚོས་བྱས་བྱས་འདིའི་ཐོག་ལ་འབྲེལ་ཡོད་ད་སྔོན་རྩིས་ཆ་བགོས་ཚོགས་ཆུང་ཟེར་བྱུང་། ཁོང་ཚོ་ལ་ད་ཁོང་ཚོས་གཏན་འབེབས་གནང་ཡ་དེ་ཁོང་ཚོ་ལ་ཞུ་གཏུག་བྱས་བྱས་གང་ལྟར་འདིའི་མཉམ་དུ་ང་ཚོ་ལོ་རེའི་ཞུ་གཏུག་གི་ཉིན་མོའི་སྐབས་ལ། ཨ་མི་རི་ཀ་ཁྱོན་ཡོངས་པའི་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་སྔོན་བོད་མིའི་རྒྱབ་སྐྱོར་ཚོགས་པ་ཁོང་རྣམ་པ་ཚོ་སོ་སོའི་གྲོས་ཚོགས་འཐུས་མི་ལ་བོད་པ་ལ་རོགས་རམ་བྱེད་ཡ་དེ་འདི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཟེར། གང་ལྟར་ཚང་མའི་གི་བསམ་བློ་དང་ཅིག་འདུན་པ་འདི་ཚོ་ཐོན་ཚར་དུས། ཚོད་དཔག་ཚོགས་ཆུང་ཁོང་ཚོས་གི་གྲ་སྒྲིག་གནང་དུས་རེད་བ། འདི་བྱེད་ཐུབ་ཀྱི་ཡོད་རེད། ཆ་བགོས་ཚོགས་ཆུང་དགོངས་དག་ཁོང་ཚོས་གི་དངུལ་འབོར་དེ་གཏན་འབེབས་གནང་ཐུབ་ཡ་དང་མང་ཉུང་དེ་ཡ་བྱས་ད་གནས་སྟངས་ལ་དཔག་པའི་ད་ལོ་རེ་ལོ་རེ་མང་ཕྱིན་ཡ་དེ་འདི། ཕྱོགས་གཅིག་ནས་ག་རེ་བསྟན་དགོས་ཟེར་ན་ཨ་རིའི་ཆབ་སྲིད་ཚོགས་པ་ག་རེ་ཡིན་མིན་མ་ལྟོས་པར་བོད་ཀྱི་གནད་དོན་ཐོག་ལ་ད་ལྷག་པར་དུ་དཀའ་རྙོག་སེལ་ཡ་མཐའ་མའི་དམིགས་ཡུལ་དང་ད་ལྟའི་གི་ཅིག་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་རྒྱབ་སྐྱོར་དེ་མུ་མཐུད་གནས་དགོས་པ་དེ་ཡིན་པ་ཡིན་ན་གཅིག་ག་རེ་ཁྱད་པར་ཡོད་རེད་ཟེར་ན། དེ་སྔ་གྲོས་ཚོགས་དོན་གཅོད་གོང་དུ་གོང་དོན་གཅོད་ལ་བཀའ་འདྲི་ཞུས་པ་དེ་ནི་གྲོས་ཚོགས་ཀྱི་དགོངས་གཞི་ག་རེ་ཟེར་ན། འདི་དངུལ་འབོར་འདི་བརྒྱུད་བྱས་བོད་པའི་སྤྱི་ཚོགས་ལ་རྒྱལ་བ་རིན་པོ་ཆེའི་དམིགས་ཡུལ་མཐའ་མ་དེ་འགྲུབ་ཐུབ་ཡ་ལ་རོགས་པ་བྱེད་ཡ་དེ། འདི་ཐོག་མར་སྐུ་མདུན་བཀའ་ཡིག་རང་ནང་ནས་གྲོས་ཚོགས་ལ་ཡོད། འདི་ད་ང་ཚོའི་གྲོས་ཚོགས་འཐུས་མི་ལས་བྱེད་བརྗེ་པོ་རྒྱབ་འགྲོ་གི་འདུག་བ། དེང་སང་པེ་ཊྲིག་ལེ་ཧི་ལྟ་བུ་ཡིན་ན་ད་ད་ལོ་འཁྱུར་ཚར། ད་གྲོས་ཚོགས་འཐུས་མི་གསར་པ་ལ་ཁོང་ཚོ་ལ་ཐོག་མར་ངོ་སྤྲོད་གནང་སྟངས་འདི་འདྲ་རེད་ད་ཟེར་ཡ་དེ་ད་ང་ཚོའི་ལས་འགན་ཆགས་བསྡད་ཡོད་གྲོས་ཚོགས་ལ། འདི་སྐོར་ལ་ཆུ་ཚོད་ཞིག་གསུང་རོགས་ཞུ། ད་སྐར་མ་གཅིག་མི་ཞིག་མེད་རེད་བ། ད་ལྟ་དེ་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ། དེ་ད་ལྟ་གྲོས་ཚོགས་གོང་མ་ནང་ལ་བཏོན་ཚར་ཡོད་རེད། ཨ་ནི་དེ་གྲོས་ཚོགས་གོང་མ་གི་ཅིག་པཱ་སི་བྱས་ན་ད་དེ་ཁོ་གཏན་འབེབས་བྱས་ན་ཨ་ནི་ད་ལྟ་དེ་སྲིད་འཛིན་གྱི་མཚན་རྟགས་བཀོད་ནས་ཨ་ནི་ད་ཁྲིམས་འཆར་ཆགས་ཀྱི་ཡོད་རེད་བ། ད་ལྟ་འགྲོ་སྟངས་དེ་ང་ཚོ་གཞི་ནས་འགོ་བཙུགས་ཚར་ཚར་བ། ད་ཡིན་ནའི་ད་ལྟ་ད་ང་ཚོ་བཀའ་མོལ་གནང་པའི་སྐབས་ལ་གྲོས་ཚོགས་གསར་པ་ཆགས་བསྡད། གྲོས་ཚོགས་གསར་པ་དེ་ད་ང་ཚོ་བཀའ་མོལ་གནང་བའི་ཉིན་མོ་དེ་ད་ཚེས་9་རེད་བ། དེ་ཡིན་པས་ན་ད་གྲོས་ཚོགས་གཞི་ནས་གྲོས་ཚོགས་འོག་མ་ཡིན་ན་ལས་ཀ་བྱས་འགོ་བཙུགས་ཡ་ཐུག་རོགས། ད་གཞི་ནས་ཡང་བསྐྱར་ངོ་སྤྲོད་བྱས་བྱས་དེ་ལས་འཆར་དེ་གཞི་ནས་འགོ་བཙུགས་དགོས་རེད། ཡིན་དུས། ད་དེ་ཁྲིམས་འཆར་འདི་ནང་ལོགས་ལ་བརྗོད་དོན་གཅིག་དེ་ཨ་ནི་ད་ལྟ་དེ་རྒྱ་ནག་གི་བོད་དེ་གནའ་སྔ་མོ་ནས་ཅིག་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ལ་ཨ་མི་རི་ཀ་གཞུང་གི་ངོས་ལེན་མེད་ཟེར་ཡོང་དུས། ད་ཁྲིམས་འཆར་འདི་གཏན་འབེབས་བྱེད་ཐུབ་པ་ཡིན་ན་ཨ་མི་རི་ཀ་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་གཞུང་རང་གི་ངོས་ལེན་དང་ཁས་ལེན་དེ་འདྲ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་པས། ད་དུང་སྐར་མ་1་ནང་གསུང་རོགས་བྱེད། ཨ་ལས། ད་དེ་ང་རང་ཚོ་མ་སོང་ན་ད་བོད་རྒྱ་དཀའ་རྙོག་སེལ་དགོས་ཡོད་ན་ད་དངོས་ཡོད་དང་ལོ་རྒྱུས་ཀྱི་འདི་ལ་གཞི་བཞག་དགོས་དེ་གལ་ཆེན་པོ་ཡོད་དུས། དེ་འདྲ་ཅིག་བྱས་ད་ལྟའི་གི་ང་ཚོས་ད་ཅིག་གི་རྒྱ་ནག་དང་ད་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྐུ་ཚབ་ཡིན་ན་འདི་ཕར་ལ་བཀའ་མོལ་ཡོང་ཡས་ཀྱི་ད་འདི་ལ་ཡང་ང་ཚོ་མ་སོང་ན་ཤུགས་ད་ཅིག་གི་ནུས་པ་སྤུངས་ཐུབ་ཡས་ཀྱི་ཆགས་བསྡད་པ་རེད་ཅེས་ཞུ་ཡ་ཡིན། གྲོས་ཚོགས། དེའི་ཐོག་ངས་ཞུ་ན་དེ་ནས་ཁྲིམས་འཆར་འདི་ཁྲིམས་གཏན་འབེབས་བྱས་པའི་ལོ་རྒྱུས་ཐོག་ནས་བོད་འདི་རྒྱ་ནག་ཆ་ཤས་རེད་མི་འདུག་ཟེར་ཏེ་འདི་འདྲ་གསལ་པོ་ཞེ་པོ་ཐོན་དགོས། མ་འོངས་པ་ལ་འབྲེལ་མོལ་བརྒྱུད་བྱས་གལ་ཏེ་ཐག་ཆོད་པ་ཡིན་ན་བོད་དཀའ་རྙོག་སེལ་བ་ཅིག་ལ་ངོས་འཛིན་བྱེད་ཡ་ཡིན་ད་ཟེར་ཡ་ཅིག་ད་དོན་དག་དེ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་ས་འདི་ན་བཞག་འཁེལ་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡོད། གོ་བ་གནང་ཐུགས་རྗེ་ཆེ།